ལས་དོན་སྐོར་གྱི་སྤྱི་ཁྱབ་ཧྲུའུ་ཅི་ཞི་ཅིན་ཕིང་གི་རྒྱས་བཤད་གལ་ཆེན་དང་ཏང་ཀྲུང་དབྱང་དང་རྒྱལ་སྲིད་སྤྱི་ཁྱབ་ཁང་དེ་བཞིན་ལྗོངས་ཏང་ཨུད་དང་སྲིད་གཞུང་གི་དབུལ་སྒྲོལ་འགག་སྒྲོལ་གྱི་ལོ་གསུམ་བྱ་འགུལ་བཅས་ཀྱི་ཐབས་ཇུས་བཀོད་སྒྲིག་ལག་བསྟར་དོན་འཁྱོལ་བྱས་ཏེ། སྤྱི་ལོ་2021ལོའི་དབུལ་སྒྲོལ་འགག་སྒྲོལ་གྱི་ལས་འགན་ཁག་ལེགས་གྲུབ་ཡོང་རྒྱུ་འགན་ལེན་བྱ་ཆེད། འབྲེལ་ཡོད་དགོངས་དོན་གཞིར་བཞག་ཉེ་ཆར་ལྗོངས་ནོར་སྲིད་ཀྱིས་ས་ཁུལ་དང་གྲོང་ཁྱེར་ཁག་ལ་སྤྱི་ལོ་2021ལོའི་ཀྲུང་དབྱང་ནོར་སྲིད་ཀྱི་ཆེད་དོན་དབུལ་སྐྱོར་མ་དངུལ་སྒོར་དུང་ཕྱུར་61ཁྲི་6773་སྔ་སྣུར་དུ་གཤམ་སྤྲོད་བྱས་པའི་ནང་། ལྷ་ས་གྲོང་ཁྱེར་ལ་སྒོར་དུང་ཕྱུར་5ཁྲི་6259ཚེག་97དང་། གཞིས་རྩེ་གྲོང་ཁྱེར་ལ་སྒོར་དུང་ཕྱུར་12ཁྲི 7271ཚེག་39། ལྷོ་ཁ་གྲོང་ཁྱེར་ལ་སྒོར་དུང་ཕྱུར་16ཁྲི 2698ཚེག་ཀླད་ཀོར་3། ཉིང་ཁྲི་གྲོང་ཁྱེར་ལ་སྒོར་དུང་ཕྱུར་5ཁྲི 470ཚེག་34། ཆབ་མདོ་གྲོང་ཁྱེར་ལ་སྒོར་དུང་ཕྱུར་9ཁྲི 7874ཚེག་16། ནག་ཆུ་གྲོང་ཁྱེར་ལ་སྒོར་དུང་ཕྱུར་7ཁྲི 2367ཚེག་12། མངའ་རིས་ས་ཁུལ་ལ་སྒོར་དུང་ཕྱུར་4ཁྲི 9831ཚེག་99བཅས་ཡིན་པ་རེད།